ང་ཚོ་ད་མ་ན་ལི་གི་གཞས་པ། ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ངའི་ཡུ་ཊུབ་བི་ཌི་ཡོ་ནང་ལ་ཕེབས་པ་ཚང་མ་ལ་དགའ་བསུ་ཡོད། ཨ་ནི་ད་ཚང་མ་མ་མཇལ་ཡུན་རིང་སྐུ་གཟུགས་བདེ་པོ་ཡིན་ཤག་བྱས། ཨ་ནི་ད་ལྟ་ང་ཚོ་དེ་ལ་བལ་ཡུལ་ལ་ཨ་ནི་ཐུགས་རྗེ་བཀའ་དྲིན་གྱི་གཞས་པ་བསོད་ནམས་མགོན་པོ་ལགས། ཨ་ནི་གཞས་གཏོང་མཁན་སྤྱི་ཚོགས་དེ་ཚོ་ཚང་མ་དེ་ལ་ཚང་མ་དེ་ལ་འཛོམས་འདུག་པ། ཨ་ནི་དེ་དུས་ཙམ་པ་ལ་ཨ་ནི་ད་ལྟ་དེ་ལ་ང་ཚོ་ད་ང་ཚོ་བོད་པ་དེ་ཚོ་ཚང་མ་དངོས་གནས་ཐུགས་རྗེ་བཀའ་དྲིན་གཞས་དེ་ལ་ཏོག་ཙམ་ཅིག་རྒྱབ་སྐྱོར་གནང་རོགས་བྱ་ཞུ་ཡ་ཡིན་ད། ཨ་ནི་ང་ཚོ་གཞས་པ་བོད་པའི་གཞས་པ་སྔོན་མ་ཐུགས་རྗེ་བཀའ་དྲིན་ཟེར་གྱི་སྐད་གྲགས་ཆོད་པའི་གཞས་ཡག་པོ་རྩོམ་ཡོད་རེད་པ། ཨ་ནི་ད་ལྟ་ཡིན་ན་ལ་མི་ཚེ་ཅིག་ད་ག་རང་འགྲོ་གི་འདུག་ཨ་ནི་གཞས་དཔེ་ཡག་པོ་དེ་འདྲ་འདུག་ཨ་ནི་ཚང་མ་གཟིགས་རོགས་གྱིས། ཨ་ནི་སང་ཉིན་ཚེས་པ་1་ལ་དེ་ད་ལྟ་ང་ཚོ་བསྟན་འཛིན་ལགས་ཟེར་ཅིག་གི་ཡང་གཞས་ཚོགས་ཅིག་རི་ལིས་བྱེད་དགོས་རེད། དེ་སྔོན་ལ་ད་པོ་ཏ་ལ་ཟེར་ཅིག་རི་ལིས་ཚར་རེད། ཨ་ནི་འཁྲུངས་སྐར་ཟེར་ཅིག་ཚར་རེད། འཁྲུངས་སྐར་མ་ཚར་ལྷག་དཀར་ཟེར་ཅིག་ཚར་རེད། པོ་ཏ་ཟེར་ཁ་ཏིག་ཏིག་ནོར་སོང་། ལྷག་དཀར་ཟེར་ཅིག་རེད། དེ་བྱས་ཚར་རེད། རི་ལིས་བྱས་ཚར་རེད། ད་ད་ལྟ་མུ་མཐུད་ཀྱི་ད་ནི་གཞས་མང་པོ་ཅིག་ཡོད་རེད། དེ་ཚང་མ་རི་ལིས་བྱེད་ཡོང་གི་རེད། ཨ་ནི་དེ་ཚོ་ལ་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ད་ལྟ་འདི་གི་འདི་ནང་ལོགས་ལ་ངས་ཀྱི་དེ་གཞས་དེ་འདྲའི་ཁོང་ཚོ་གི་གཞས་ཡོད་ས་གི་ད་ལྟ་གང་ཟེར་དགོས་རེད་དེ། ཡུ་ཊུབ་ཅེ་ནལ་ཅིག་ཡོད་རེད་པ། ཡུ་ཊུབ་ཅེ་ནལ་དེ་ནི་ངས་ཀྱི་ཅེ་ནལ་དེ་གི་ཨ་ནི་ལིང་དེ་ཚང་མ་ངས་དེ་ལ་ངས་འོག་ལ་ཌི་སི་ཀི་རིབ་ཤན་ནང་བླུགས་བཞག་གོ་རེད་པ། ཅེ་ནལ་གྱི་ཧེན་ཌལ་ཡོད་རེད་པ། ཨ་ནི་བསོད་ནམས་མགོན་པོ་ལགས་ཁོང་རང་གི་རྗེས་ཚང་མ་ཉན་ཐུབ་བཞག་གོ། ང་ཚོ་ད་མ་ན་ལི་གི་གཞས་པ་བསོད་ནམས་མགོན་པོ་ལགས་ད་ལྟ་ང་ཚོའི་ཟ་ཁང་ལ་སླེབས་ཡོད་རེད་པ། མུ་སི་ཏང་གར་ཌེན་ཀེ་ཧྥེ། འདི་བྱེད་དུས་ཙམ་པ་ད་ལྟ་བལ་ཡུལ་སླེབས་རྗེས་ད་ལྟ་དེ་ལ་ང་ཚོ་ཀོན་སར་དེ་འདྲ་མང་པོ་བྱས་ཚར་ར། ད་བལ་ཡུལ་བོ་ད་ལ་བྱས། ཨ་ནི་བོ་ད་བྱས། སྤོག་ར་བྱས། སྤོག་ར་བྱས། ཆ་ཚང་ཅིག་ད་ ཚང་མ་ད་ད་ཕལ་ཆེར་ཚར་བ་འགྲོ་ཅིག་ད་ད་ལྟ་གཞས་ཁ་ཤས་ད་ལྟ་དེ་ལ་བཟོ་བྱས་ནས་ཡ་ག་ལེ་ཏིང་ཡིན་གྱི་རེད་པ། མ་ར་ཡིན་ན་འདི་ཅིག་ལབ་ཀྱི་འགྲོ། ད་ལྟ་ཟ་ཁང་མིང་ཅིག་བཏོན་པ་རེད། ཟ་ཁང་ཞིག་འདུག་རེད། ཁོ་རང་གི་ཟ་ཁང་རེད། འདི་ལ་བག་ལེབ་དང་ཨ་ལུ་ཞིམ་པོ་ཞིག་འདུག་ད། རྣམ་པ་ཚོ་གལ་སྲིད་དེ་ཕེབས་པ་ཡིན་ན་རེད་བ། ཤར་རྒྱག་དེ་མཆོད་རྟེན་སྐོར་ར་སྐོར་ར་རང་འདུག་གཟབ་འཛུལ་ཡོང་ཡ་ཆོ། བག་ལེབ་ཨ་ལུ། ཨ་ནི་གཞུག་དེ་ལ་ངས་དེ་ད་ལྟ་ངས་ཀྱི་དེ་གི་ཌི་སི་ཀི་རིབ་ཤན་ནང་ལོགས་ལ་ད་ལྟ་ཅོ་ག་ཅིག་དེ་ཡུ་ཊུབ་ཅེ་ནལ་ག་ཅིག་དེ་ཡོད་རེད་བ། ཧེན་ཌལ་དེ་ད་ཨ་ནི་ད་ལྟ་དེ་གཞན་དག་གཞས་ག་ཅིག་ང་ཚོ་ཧེན་ཌལ་དེ་ཡོད་རེད། དེ་གཉིས་ཆ་ངས་དེ་ནང་ལོགས་ལ་དེ་བྱས་བཞག་རེད་བ། ཨ་ནི་གཞུག་ལ་ཡང་དེ་གཟིགས་མཁན་ཡོད་ན་དངོས་གནས་བོད་གཞས་སྙན་པོ་དེ་འདྲ་ད་ད་ལྟ་དཔེ་མང་པོ་རྩོམ་བྱས་རེད། དེ་ཚང་མ་མུ་མཐུད་ཀྱི་ཨ་ནི་ཅོ་ག་ཅིག་ཇོག་དེ་འདྲ་ཉན་སྙིང་བྲོ་ན་ཡོད་ད་ཡ། ཡོད་རེད་ཡོད་རེད། དེ་ཅོ་ག་ཇོག་ཇོག་ཚོགས་དེ་འདྲ་ཡོད། རེད་རེད། ཅོ་ཨོ་རྒྱན་གྱི་ཇོག་ཅོ་ཨོ་རྒྱན་གྱི་ཇོག་ཚོགས་དེ་འདྲ་བི་ཌི་ཡོ་དེ་འདྲ་ཡོད། དེ་ཚང་མ་ཨ་ནི་ཉན་རོགས་བྱེད། འོ་ད་ཚ་བ་ག་བ་ཡིན་ན་ཚང་མ་འདི་ལྟ་ད་ཨ་ནི་འདི་ནང་ལ་ཚང་མ་རག་འགྲོ། ཡ། ཨ་ནི་ང་དེ་ལ་སླེབས་པ་དེ་དཔེ་དགའ་བོ་བྱུང་སོང་། ང་གཉིས་སྔོན་མ་ནས་ངོ་ཤེས་ཀྱི་ཡོད་རེད་བ། མ་ན་ལི་གཅིག་པ་རེད་བ། ང་ཚོ་ད་མ་ན་ལི་གཅིག་པ། ད་དཀོན་མཆོག་གསུམ། ད་ལོ་མང་པོ་ཞིག་ལ་ཡང་བསྐྱར་ཁོ་ཐུག་རེད་བ། ཁོ་རང་དེ་སླེབས་འདུག་དེ་ཡིན་ན་ང་དེ་སླེབས་ཆོག་ཏག་ཏག་དེ་ཐུག་ཡས་ཆོག་ལས་ཟེར་དེ་ལས་དཀའ་བ་ཟེར་དེ་ ལས་ལས་100%་རེད། ཡ་ཡ། ཡ་ཨ་ནི་གཞུག་ལ་མཇལ་ཡང་ཚང་མ་བི་ཌི་ཡོ་གསར་པ་ཅིག་ནང་ལ།